སང་ཉིན་མངོན་སུམ་དུ་གོ་དོ་དེ། ཡང་ཅིག་གི་རོ་མ་ཡིན་ན་མེད་པའི་ཕྱིར། གྲོགས་པོ་ཉོན་དང་། ཡིད་ཀྱི་ལ་སང་ཉིན་མངོན་སུམ་དུ་གོ་དོ་ཡོད་པ་དེ། ཡིད་ཀྱི་སང་ཉིན་མངོན་སུམ་དུ་གོ་དོ་དེ། ཡང་ཅིག་གི་རོ་མ་ཡིན་ན་མེད་པའི་ཕྱིར། མེད་ཆ་ཡིན་ཆ་རེད། ཡིན་ཆ་རེད། ཡིན་ན་ད་ཡིག་ཆ་རེད་ད། ཡིག་ཆ་རེད་ད། མར་ལ་སྐད་ཆ་མི་ཡོད། ཁོང་ལུགས་ཀྱི་ཐུབ་པ་ཆེ་ཆ། ཆོས་ཅན་ལ་སྟོང་ཉིད་མངོན་སུམ་དུ་གོ་དོ་ཡོད་པ། ཆོས་ཅན་གྱི་སྟོང་ཉིད་མངོན་སུམ་དུ་གོ་དོ་དེ། ཉམས་ཀྱི་ཀུན་སློང་མ་ཡིན་པའི་ལམ། ཤེས་པའི་ཆ། ཉམས་ཀྱི་ཀུན་སློང་མ་ཡིན་པའི་ལམ་ཡ། དེ་ལྟར་ཡོད་པ་དེ་ཡང་། རབ་ཏུ་རྣམ་པར་དཀར་ཙམ་དང་ཐེག་ཆེན་བླ་ན་མ་མཆིས་པ། ཡང་རྒྱལ་བ་མི་ཡི་རྣམ་དག་ཏུ་བྱོན་པ་ལོ་ཙཱ་བའི་སྐྱབས་སུ་བླ་མ་རྗེ་བཙུན་པའི་དགོངས་པ། ཤེས་པའི་ཕྱིར། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་ས་ལམ་མཁས་པའི་མགུལ་རྒྱན་ལས། ཉམས་ཀྱི་ཀུན་སློང་མ་ཡིན་པ་ཡོད་དེ། གང་བཞག་ན་ཡ། ཡོད་རེད་དེ་ཆ་ཡོད། ཆ་ཡོད་དོ། དེ་ཁས་མི་ལེན། ཆ་ཡོད་རེད་ཁས་མི་ལེན། ཆ་ཡོད་རེད། དཔེ་ཆ་ནང་ལ་ཡོད་རེད་དེ་ཁས་མི་ལེན། སྟོང་ཉིད་མངོན་སུམ་དུ་གོ་དོ་ཡིན་ན། ད་ཉོན་གོ། ཡ་རྒན་ལ་ཉོན། སྟོང་ཉིད་མངོན་སུམ་དུ་གོ་དོ་ཡིན་ན། བསམ་བློ་གཏོང་ན་ཡོད་ན་ཧ་ཐག་ཆོད་ཉོན། མཉམ་གཞག་རྣམ་པར་ན་རྟོག་མེད་པ་མིན་ལ་ཟེར། དེ་ཡང་རེས་འཇོག་པ་སྟེ་ཟེར། འཇིག་ཚོགས་ན་བྱུང་བ་ན་གཉིས་སྣང་གི་བསླད་པ་ཅན་དུ་སྐྱེ་བའི་ཕྱིར་རོ། མི་སེ་ཀོ་མ་རོ་གཉིས་སྣང་གི་རྣམ་པ་ཅན་ཡིན་ནོ། དེ་ཇི་ལྟར་དུ་སྐྱེ་བ་དེ་ཇི་ལྟར་དུ་སྐྱེ་བ་དེ་ཇི་ལྟར་དུ་སྐྱེ་བ་དེ་ཇི་ལྟར་དུ་སྐྱེ་བ། ཨོ་ཨོ་ཨོ། ཐལ་འགྱུར་བའི་ལུགས་ལ། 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 ཟག་མེད་ཀྱི་ཤེས་པ་ཟེར་དེ་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་པ་མ་གཏོགས་ཡོད་མ་རེད། དེ་མཉམ་གཞག་ཤེས་པ་མ་གཏོགས་ཡོད་མ་རེད། དེ་ཚོ་ལ་གཉིས་སྣང་གི་བསླད་པ་ཅན་དུ་སྐྱེ་བའི་ཕྱིར་རོ། རིགས་པ་གཅིག་པ་རེད། ཐལ་འགྱུར་རིགས་པ་གཅིག་པ། ཉོ་ཉོ་ཉོ། རིགས་པ་གཅིག་པ། ཉོ་ཉོ། ད་སྟོང་ཉིད་མངོན་སུམ་དུ་རྟོགས་དགོས་ཀྱི་ན་ཡོད་སོང་ན། ཡ་སྟོང་ཉིད་མངོན་སུམ་དུ་རྟོགས་དགོས་ཀྱི་ན་ཡོད། ཁྱབ་ཁྱབ། ཨར་གོ། ད་ཉོ་ཉོ་ཁ་ཆེ། ཨར་གོ། ཁྱབ་སོང་ན་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཕྱིར་ཉོ། མར། ཐོང་ཐོང་ཅི་ཐུབ་པ་དེ་ཆེ་ཡ། ཁྱོད་ཀྱི་སྟོང་ཉིད་མ་རྟོགས་པ་དེ། སྟོང་ཉིད་མ་རྟོགས་པ་དང་། ཨོ་ཡ། ཨ་འདི་ཟེར། ཐོང་ཐོང་ཅི་ཐུབ་པ་ཞིག་སྟོང་ཉིད་མ་རྟོགས་པ་དེ། མངོན་སུམ་དུ་མ་རྟོགས་པ་དེ་ཚུལ་ལྟར་ན་དེ་ནི། མ་རྟོགས་པའི་ཕྱིར་དྲུག་པོ། ཞེས་ཟེར་དང་། ཐོང་ཐོང་ཅི་ཐུབ་པ་ཞིག་ཁྱོད་ཀྱི་སྟོང་ཉིད་མ་རྟོགས་པ་དང་། སྟོང་ཉིད་མངོན་སུམ་དུ་མ་རྟོགས་པ་གང་ཞིག་མངོན་སུམ་དུ་མ་རྟོགས་པ་གང་ཞིག་ལྟར་ན་དེ་ནི། མ་རྟོགས་པའི་ཕྱིར། མངོན་སུམ་གྱིས་རྟོགས། མངོན་སུམ། དེའི་ཕྱིར་གྱི་སྟོང་ཉིད་རྟོགས་པ་ལོག་ཡོད་ཕྱིར། ཡོད། ཚང་མ་ཡོད་ཕྱིར། མངོན་རྗེས་ཀྱི་ངོ་ཡིན་པའི་ཕྱིར། མངོན་རྗེས་ཀྱི་ངོ་ཡིན་པའི་ཕྱིར། མངོན་རྗེས་ཁོང་རང་ཡིན་པའི་ཕྱིར། ཨོ་ཡ། མངོན་སུམ་རེད། ཡོད། ཆ་ཆ་ཆ། དེའི་རྗེས་ལ་སྟོང་ཉིད་རྟོགས་པའི་མངོན་སུམ་ཞིག་ཡོད། རྟོགས་པའི་མངོན་སུམ་དེ་ཡོད་རེད། ཆ་ཆ་ཆ། སྟོང་ཉིད་རྟོགས་པའི་མངོན་སུམ་ཡིན་ན་ཀ་དག་ཅི་ཅི་ལ་མངོན་གྱུར་དུ། པར་ཀ་ཏུ་གྲུབ་ཅིང་། མངོན་གྱུར་དུ་ཡོད་ན་ཡང་དེ་སྟོང་ཉིད་མངོན་སུམ་དུ་རྟོགས་མ་རེད། མར་མར་ཀ་ཆེ་མེད། སྟོང་ཉིད་མངོན་སུམ། ཉོ་ཉོ། རྒན་རྒན་རྒན་སུ། སྟོང་ཉིད་མངོན་སུམ་དུ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཡིན་ན། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཡིན་ན། གང་ཟག་དེ་རྒྱུད་ལ་མངོན་གྱུར་དུ་ཡོད། པར་ཀ། སྟོང་ཉིད་མངོན་སུམ་རྟོགས་པའི་བློ་ཡོད་ན་མངོན་གྱུར་དུ་ཡོད་པས་ཁྱབ། ཁྱབ། གང་ལ་ཅི་ཐུབ་པའི་རྒྱུད་ལ་ཁྱེད་ཀྱི་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་ཆོས་ཅན། མངོན་སུམ་རྟོགས་པའི་བློ་མེད་ལ་རེད། དེ་ག་ལ་ཁྱབ་སྟེ་རྒྱག་པ་དེ། དེའི་རྒྱུད་ལ་ཉོ་ཉོ་ཁ་ཆེ། དེའི་རྒྱུད་ལ་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཞིག་སྟོང་ཉིད་རྟོགས་པའི་མངོན་སུམ་ཡོད། སྟོང་ཉིད་མངོན་སུམ་རྟོགས་པའི་བློ་མེད་ཅེས། ཉོ་ཉོ། དེའི་རྒྱུད་ལ་སྟོང་ཉིད་རྟོགས་པའི་བློ་ཞིག་ཡོད་པའི་ཕྱིར། ཡོད་པའི་ཕྱིར། འོ་བློ་དེ་མངོན་སུམ་ཡིན་པའི་ཕྱིར། མངོན་སུམ་དུ་ཡོད་ཅེས། མངོན་སུམ་ཡིན་པའི་ཕྱིར། ཡིན་པའི་ཕྱིར། མངོན་དུ་གྱུར་པའི་ཚུལ་གྱིས་རྟོགས་པའི་ཕྱིར། དེ་ཆོས་ཅན། རང་ཉིད་མངོན་དུ་གྱུར་པའི་ཚུལ་གྱིས་རྟོགས་པ་དང་མངོན་སུམ་ཞེས་པའི་ཕྱིར། འོ་མངོན་སུམ་ཡིན་ན། རང་ཡུལ་མངོན་དུ་གྱུར་རེད་ནི་སྟོང་ཉིད་ལ་མངོན་དུ་གྱུར། སྐད་ཆ་མེད། སྐད་ཆ་མེད། མངོན་སུམ་ཡིན་ན། རང་ཡུལ་མངོན་དུ་གྱུར་པའི་ཚུལ་གྱིས་རྟོགས་པའི་སྐད་ཆ། ཆ་ཆ་ཆ། ད་དེའི་གཅིག་གི། དེའི་གཅིག་གི་སྟོང་ཉིད་རྟོགས་པའི་མངོན་སུམ་དེ་ཆོས་ཅན། རང་ཡུལ་མངོན་དུ་གྱུར་པའི་ཚུལ་གྱིས་རྟོགས། རང་ཡུལ་སྟོང་ཉིད་མངོན་སུམ་དུ་གྱུར་པའི་ཚུལ་གྱིས་རྟོགས། རང་ཡུལ་སྟོང་ཉིད་མངོན་དུ་གྱུར་པའི་ཚུལ་གྱིས་རྟོགས། སྟོང་ཉིད་མངོན་དུ་གྱུར་པའི་ཚུལ་གྱིས་རྟོགས་པ་དང་། ཨོ་ཡ། རང་ཡུལ་མངོན་དུ་གྱུར་པའི་ཚུལ་གྱིས་རྟོགས་པ་གལ་ཏེ་རང་ཡུལ་དུ་བཞག་གི་ཚེ་ན་སྟོང་ཉིད་རུ་རྟོགས་པའི་ཕྱིར། རང་ཡུལ་སྟོང་ཉིད་མ་ཁྱབ། ཡིན་པ། དེ་སྟོང་སྒྱུ་མ་ལྟ་བུ་རྟོགས་དགོས་པ་དེ། སྟོང་ཉིད་རྟོགས་པ་མ་ཡིན་པ། སྟོང་ཉིད་རྟོགས། སྟོང་ཉིད་རྟོགས་པའི་བློ་ཡིན་པའི་ཕྱིར། སྟོང་ཉིད་རྟོགས་པའི་བློ་ཟེར་ཐ་སྙད་བཏགས་མ་རེད་དེ། མ་ཧེ་པར་སྟོང་ཉིད་མངོན་སུམ་དུ་མ་རྟོགས་གང་ལྟར། སྟོང་ཉིད་རྟོགས་པའི་མངོན་སུམ་ཡིན་ན། སྟོང་ཉིད་རྟོགས་པའི་མངོན་སུམ་གྱི་རེད། ཇི་ལྟ་བུ་སྒྱུ་མ་ལྟ་བུ་དེ་རེད། ཇི་ལྟ་བུ་སྒྱུ་མ་ལྟ་བུ་དེ་རེད། ཇི་ལྟ་བུ་སྒྱུ་མ་ལྟ་བུ་དེ་རེད།